ངའི་བརྙན་ཐུང་གསན་གཟིགས་གནང་མཁན་རྒྱ་ཆེ་མང་ཚོགས་ཡོངས་ལ་རྣམ་པ་ཚོ་ས་གནས་བབས་པའི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་འདི་ཆུ་ཚོད་20་སྔོན་ལ་བཟོས་བཞག་པའི་དགེ་ལུགས་སྤྱི་འཐུས་གཉིས་དང་འབྲེལ་བ་ཡོད་པའི་ཐོག་ནས་བརྙན་ཐུང་ཅིག་བཟོས་པ་ཡིན། འདིའི་བརྙན་ཐུང་དང་འབྲེལ་བ་ཡོད་པའི་ཐོག་ནས་དེ་རིང་དཔང་རྟགས་དང་བཅས་རྣམ་པ་ཚོ་ལ་སྟོན་ཡ་ཡིན། དེ་འདྲ་སོང་ཙང་མུ་མཐུད་ནས་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ཆུ་ཚོད་20་སྔོན་གྱི་བཏོན་བཞག་པའི་བརྙན་ཐུང་འདི་ནང་ལོགས་ལ་ནོར་བཅོས་བྱེད་ཡ་ཅིག་ལ། ཨ་འབྲུག་ཚེ་བརྟན་ལ་ཨ་འབྲུག་ཚང་ཞེས་ཅིག་ངས་འདི་ནང་ལ་བོས་ཤག་དེ་འདྲ་སོང་ཙང་འདི་ཨ་ནི་དགོངས་སེལ་ཞུ་ཡ་ཅིག་དང་། འདི་ཨ་འབྲུག་ཚེ་བརྟན་རེད་མ་གཏོགས་ཨ་འབྲུག་ཚང་མ་རེད་ཞེས་ཅིག་དགོངས་སེལ་ཞུ་ཡ་ཅིག་ཡིན། ད་དེ་རིང་གི་བརྙན་ཐུང་འདི་ནང་ལོགས་ལ། འདི་སྔོན་གྱི་ཆུ་ཚོད་20་ནང་ལོགས་ལ། གནས་ཆུང་ཆོས་རྒྱལ་ཆེན་པོས་ཀྱི་བཀའ་ལུང་ཕེབས་དགོས་ཡ་གི་དགོས་པ་རྒྱུ་མཚན་ག་བ་ལ་ཐུག་ཡིན་ན། དེ་བས་དུས་ལ་བབ་པའི་འགན་འཁྱེར་དགོས་འདུག་ཅེས་ཅེས་གསུང་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་ཡིན་མེད། དང་པོ་འདི་ཨ་ནི་སྤྱི་འཐུས་གོ་བོ་ཕན་བདེ་གི་གནས་ཚུལ་ད་ལྟ་བར་དུ་འདས་པའི་ལོ་བཞི་ལྔ་ནང་ལོགས་ལ་ཁོང་གི་བྱ་སྤྱོད་དང་འབྲེལ་བ་ཡོད་པའི་ཐོག་ནས་རྣམ་པ་ཚོ་བརྙན་ཐུང་ཁ་ཤས་ཅིག་ངས་སྟོན་ཆོག་ཅེས་ཞུ་ཡིན། བརྙན་ཐུང་དང་པོ་འདི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲིད་བྱུས་ལངས་ཕྱོགས་འདི་དབུ་མའི་ལམ་ཆགས་ཀྱི་ཡོད་རེད། ཨ་ནི་འདི་དང་འབྲེལ་བ་ཡོད་པའི་ཐོག་ནས་གོ་བོ་ཕན་བདེ་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་དབུ་མའི་ལམ་གྱི་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་སྐད་ཆ་ཚབས་ཆེན་པོ་ཅིག་བཤད་པ་དང་། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མཉམ་དུ་ཆོས་དང་ཟང་ཟིང་གི་འབྲེལ་བ་བྱས་པ་འདི་རྣམ་པ་ཚོས་ཁུངས་སྐྱེལ་ར་སྤྲོད་བྱེད་འདོད་ཡིན། དེ་བཞིན་དུ་དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་ལ་ཡ་གྲུབ་འབྲས་འདི་དང་འདི་བྱུང་ཡོད་རེད་ཟེར་བྱས་ནས་ལམ་སྟོན་འདྲ་གནང་ཡོད་རེད། ད་དེ་དབུ་མའི་ལམ་གྱི་གྲུབ་འབྲས་ཡོད་རེད་ཟེར་ཏེ་ཁ་གྲོས་ཚོགས་ཡིན་པ་གྲོས་ཚོགས་ཕྱི་ལ་གནང་དགོས་ཡོད་མེད་ནས་རེད། ད་གང་ལྟར་ང་རང་གི་ནང་བཞིན་བརྒྱུད་ལྡན་ནས་ཚུར་ཡུལ་ནང་ལོགས་ལ་བསམ་བློ་བཏང་སྟངས་དེ་དབུ་མའི་ལམ་ལ་གྲུབ་འབྲས་ཐོན་ཡོད་རེད་ཟེར་ནས་གསུངས་པ་ཡིན་ན་ང་ཚོ་ལས་རྒྱུ་འབྲས་ཏག་ཏག་ཅིག་ལོངས་པ་ཨ་ཡོད་ན་བསམ་འདུག་ཅིག་ལོ་ལས་སྤྱིར་བཏང་ང་ལམ་དབུ་མ་སྐོར་ལ་ཞུ་འདོད་མེད། དེ་ལ་རེ་བ་བྱེད་ངེས་མེད། དེ་ལ་ཡིད་ཆེས་བྱེད་ངེས་མེད། དེ་དད་པ་བྱེད་ས་ཡུལ་མ་རེད་ད་ལམ་དབུ་མ་དེ། ཨ་ནི་དང་པོ་འདི་རེད་བ། རྩ་མེད་བློ་དགའ་མིང་ཅན་འདི་གིས་ཨ་ནི་ད་ལྟ་བར་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པ་དང་། ཐ་ན་ཡང་ཅིག་བློ་བཟང་སེང་གེ་སྲིད་སྐྱོང་ཡིན་པའི་སྐབས་ལ་འདི་སྐབས་ལ་བདེ་སྲུང་བཀའ་བློན་གྱི་མིང་བོས་བྱས་ཤིག་བྱས། ཐ་ན་ཡང་ཅིག་ཁོ་རང་གི་དགོན་པ་འདི་ཚོ་ཡང་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ལབ་པ་དང་། ཐ་ན་ཡང་ཅིག་ཁོ་རང་གི་བཟའ་ཚང་གི་ཡིན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་མཉམ་དུ་བསྡད་ཐུབ་ས་མ་རེད་ཟེར་ཅིག་ལབ་དེ་ངས་མི་དེ་འདྲས་ཅིག་མཉམ་དུ་ལ། ཨ་ནི་རི་བོ་དགེ་འདུན་པའི་གི་སྐུ་ཚབ་དང་མགྲིན་ཚབ། ཨ་ནི་དགེ་བཤེས་གོ་བོ་ཕན་བདེ་གིས་ཨ་ནི་ཆོས་དང་ཟང་ཟིང་དང་འབྲེལ་བ་བྱས་པ་དང་བཅར་འདྲི་དང་ལེན་བྱས་པ་འདི་རྣམ་པ་ཚོ་ལ་གསལ་པོ་ཡིན་པ་ཅིག་ངས་ཁུངས་སྐྱེལ་དཔང་རྟགས་ཅིག་བཏོན་པ་ཡིན་ཟེར་ཞུ་ཡ་ཡིན། དེ་འདྲ་སོང་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་སུ་འདྲ་ཅིག་ཡོད་མིན་ན་ཡང་འདི་ལ་ང་ཚོ་ཨ་ནི་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་འདི་མཉམ་དུ་ཆོས་དང་ཟང་ཟིང་བྱས་བྱས་བྱས་ཁ་ལག་ཟ་དང་བཅར་འདྲི་དང་ལེན་བྱས་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དང་པོ་དེ་ལ་བྱ་སྤྱོད་སྡུག་ཅག་འདི་ཡིན་པ་ཅིག་བྱས། གཉིས་པ་འདི་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ཨ་ནི་བོད་དམངས་སྤྱི་འཐུས་ལྷན་ཚོགས་ཀྱིས་1998་སྤྱི་ཟླ་9་པའི་གི་ཚེས་18་ལ། དབུ་མའི་ལམ་གྱི་སྲིད་བྱུས་འདི་སྤྱི་མོས་ཀྱིས་གཏན་འབེབས་བྱས་བཞག་རྒྱུ་དེ་འདྲས་ཅིག་ལ། ཨ་ནི་དབུ་མའི་ལམ་ལ་ཡིད་ཆེས་མེད་དད་པ་མེད་གསུངས་བསྡད་ཡས་འདི། ཨ་ནི་ག་བ་ལ་ཡིད་ཆེས་མེད་དད་པ་མེད་གསུང་གི་ཡོད་རེད་པས། འདི་མང་ཚོགས་ཀྱིས་ཧ་གོ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དགེ་ལུགས་ཀྱི་ད་སྤྱི་འཐུས་གཉིས་ཨ་ནི་སེ་ར་ལ་ཕེབས་པའི་སྐབས་ལ། ཨ་ནི་ཐ་ན་ཡང་ཅིག་སེ་ར་བྱེས་ཀྱི་མཁན་པོ་དང་སེ་ར་སྨད་མཁན་པོ་གཉིས་ཀ་གིས་ཨ་ནི་ཁོང་ཚོ་ལ་བསླབ་བྱ་བརྒྱབ་པ་དང་། ད་དུང་བསླབ་བྱ་བརྒྱབ་པའི་འདི་ནང་ལོགས་ལ་གནས་ཚུལ་མང་དག་ཅིག་བྱུང་བའི་འདི་ཨ་ནི་འདི་ངེད་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་ཅིག་ཐོན་བཞིན་པ་འདི་ད་རྣམ་པ་ཚོ་ཤེས་དགོས་མ་རེད། དེ་འདྲ་སོང་ཙང་རི་བོ་དགེ་འདུན་པའི་གི་ཨ་ནི་རྣམ་པ་ཚོ་གི་མགྲིན་ཚབ་པའི་གི་བྱ་སྤྱོད་འདི་ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་མེད་ཡིད་ཆེས་མེད་དད་པ་མེད་ལབ་བསྡད་ཡ་འདི་ཨ་ནི་མང་ཚོགས་ལ་བསྟོད་ཡོད་ཙང་ཨ་ནི་འདི་གི་བྱ་སྤྱོད་དེ་འདྲས་ཅིག་ལ་ཨ་ནི་བརྟེན་བྱས་བྱས་བྱས་ཨ་ནི་གནས་ཆུང་དགྲ་ལྷ་གཙོ་བོ་གནས་ཆུང་བཀའ་ལུང་དེ་འདྲས་ཕེབས་ཡོད་པ་ཅིག་རྒྱུ་མཚན་ཅིག་འདི་རེད་ཞུ་ཡ་ཡིན། དབུ་མའི་ལམ་ཟེར་ཡ་དེ་ཅིག་དངོས་གནས་དྲང་གནས་རྒྱ་མིས་དེ་ཅིག་ཐད་ཀར་དགག་པ་རྒྱག་ཡ་མེད་ཅིག་བཟོ་ཅིག་ང་ཚོ་རང་བཙན་རྩོད་ཀྱི་ཡོད་མ་རེད་པ། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་བོད་པས་བདག་པོ་ཡག་པོ་ཞིག་བརྒྱབ་ནས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་ཡིན་འགྲོ་བསྡད་ཀྱི་འདུག་བ། ཨེ་ནི་ཕྱི་རྒྱལ་ཡུ་རོབ་དུ་བ་རེད། ནང་པའི་ཆོས་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི། ད་དེ་ནས་གནས་ཚུལ་གཉིས་པ་ཅིག་རེད་བ། གོ་བོ་ཕན་བདེ་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་འདས་གྲོངས་ཕྱིན་ཚར་བའི་རྗེས་ལ་ཨ་ནི་བཀའ་མོལ་གནང་བཞག་རྒྱུ་ཅིག་ཡོད་རེད། འདི་བཀའ་མོལ་གནང་བཞག་རྒྱུ་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཕྱོགས་སྦེལ་ཀོབ་ལ་ ཨ་ནི་སྐུའི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ལྷག་བསམ་རྣམ་དག་གནང་སོང་ཟེར་བྱས་བཀའ་སློབ་ཅིག་ཕེབས་ཡོད་རེད། འདི་བཀའ་སློབ་འདི་ངས་རྣམ་པ་ཚོར་སྟོན། འདི་གི་རྗེས་ལ། རི་བོ་དགེ་འདུན་པའི་གི་སྤྱི་འཐུས་ཀྱི་སྐུ་ཚབ་གོ་བོ་ཕན་བདེ་གིས་སྐད་ཆ་ག་རེ་བཤད་ཤག་རྣམ་པ་ཚོར་སྟོན་ཆོག་ཅེས་ཞུ་ཡིན། དེ་རེད། ཨ་ནི་ངའི་གཅེན་པོ་རྒྱ་ལོ་དོན་གྲུབ་ད་འདས་གྲོངས་ཕྱིན་པ་རེད། ད་འདིའི་འདས་མཆོད་དེ་རེད་དེ། ད་ལྟའི་ཚོགས་ཞུགས་དགེ་འདུན་པ་ཚོ་ཨ་ནི་བསྙེན་བཀུར་ཞུས་བྱས། ཨ་ནི་དམིགས་ཡུལ་གཙོ་བོ་དེ་ངའི་གཅེན་པོ་རྒྱ་ལོ་དོན་གྲུབ། ཧུར་ཐག་ཧུར་ཐག་བྱས་མི་འདུག་ཞེ་དྲག་བྱས་ཡག་པོ་བྱས་ཡིན་བྱས། ཧ་ལས་པའི་ད་སེམས་ཤུགས་དང་སྙིང་སྟོབས་ཞེ་དྲག་ཡག་པོ་རེད། བྱས་ཙང་ཨ་ནི་དེར་དེ་འདས་མཆོད་ནས་བསྙེན་བཀུར་ཞུས་བྱས། ཨ་ནི་ངའི་གཅེན་པོ་རྒྱ་ལོ་དོན་གྲུབ་ཨ་ནི། ཅེས་ན། རིམ་པས་ཀྱི་སྐྱེ་གནས་བཟང་པོ་ཅིག་དང་། ད་བར་ད་བོད་རིགས་རང་ལ་སྐྱེ་ཡག་ཅིག་དང་། ཨ་ནི་དེའི་ཐོག་ནས་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཞབས་འདེགས་སྒྲུབ་མཁན་ཞིག་རྒྱུན་མཐུད་ནས་ཡོང་ཐུབ་ཡག་ཅིག་གི་མི་རང་གི་སྨོན་ལམ་དེ་རྒྱག་གི་ཡོད་རེད། འདོད་པ་དེ་ཡོད་རེད། ཨ་ནི་ངས་མི་རང་གི་སྨོན་ལམ་དེ་རྒྱག་གི་ཡོད། ཨ་ནི་དགེ་འདུན་རྣམ་པ་ཚོ་ལ་བསྙེན་བཀུར་ཞུས་ནས། འོ་ད། ད་གཅེན་པོ་རྒྱ་ལོ་དོན་གྲུབ་ད་འདས་གྲོངས་ཕྱིན་པ་རེད། ཨ་ནི་མི་རང་གི་སྨོན་ལམ་དེ་ཚེ་རབས་མང་པོ་ལ་ཅིག་རྒྱལ་བ་རིན་པོ་ཆེའི་ཁྲི་འདིར་བསྡད་བྱས་ཅིག་ཞབས་འདེགས་སྒྲུབ་ཡག་གི་སེམས་ཤུགས་ཅིག་ཡོད་རེད། ད་ས་དེ་འདྲ་ཡིན་ཙང་ཨ་ནི་དེ་འདྲའི་གི་ད་སྨོན་ལམ་སྟོབས་ཆེན་པོ་ཡོད་དེ་ལ་བརྟེན་སྒྲུབ་ཡག་ཨ་ནི་ཚང་མས་སྐྱབས་འཇུག་གནང་རོགས་གནང་ཞེས་ཞུ་ཡག་ཡིན། ད་ལྟ་བཀའ་ཟུར་རྒྱ་ལོ་དོན་གྲུབ་དང་འབྲེལ་བའི་ཐོག་ནས་གདུང་སེམས་མཉམ་སྐྱེད་ཞུ་བའི་སྐབས་ལ་རྒྱབ་སྐྱོར་ཞུ་མ་སོང་ཟེར་འདུག་དེ་རྒྱབ་སྐྱོར་མ་ཞུ་བ་དེ་ནི་རང་དབང་། རྒྱལ་བ་རིན་པོ་ཆེ་གི་སྤུན་ཀྱག་ནས་ཆ་ཚང་རྒྱབ་སྐྱོར་ཞུ་དགོས་ཀྱི་རེད་ཟེར་ཏེ་ཧམ་པ། དེ་སོ་སོ་སོའི་དོན་དག་དང་ཡིན། ད་ལྟ་གོང་དུ་སྟོན་བཞག་རྒྱུ་གི་ཨ་ནི་བརྙན་ཐུང་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྐུའི་གཅེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ལྷག་བསམ་རྣམ་དག་གནང་སོང་། ཨ་ནི་དེ་རིང་ཁོང་གྲོངས་པ་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ངའི་ངོས་ནས་སྨོན་ལམ་རྒྱབ་ཀྱི་ཡིན། ཨ་ནི་རྣམ་པ་ཚོ་ཡིན་ནས་སྨོན་ལམ་རྒྱབ་ཤོག་ཨ་དེ་བལ་ལུ་ཀུ་པི་ལ་གསུངས་བཞག་རྒྱུ་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ངའི་ངོས་ནས་སྨོན་ལམ་རྒྱབ་ཀྱི་ཡིན། རྣམ་པ་ཚོའི་ངོས་ནས་སྨོན་ལམ་རྒྱབ་རོགས་གྱིས་ཞེས་གསུངས་བསྡད་པའི་སྐབས་ལ། ད་ལྟ་བར་དུ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཕལ་ཆེར་99%ལྷག་ཅིག་གིས་སྨོན་ལམ་བརྒྱབ་ཡོད་པ་རེད། ཡིན་ན་ཡང་། རི་བོ་དགེ་འདུན་པའི་གི་སྐུ་ཚབ། མགྲིན་ཚབ་ཡིན་ལབ་དེ་ངས་དགེ་བཤེས་གོ་བོ་ཕན་བདེ་གིས་སྨོན་ལམ་རྒྱབ་ཡག་གི་ཚབ་ལ་གདུང་སེམས་མཉམ་སྐྱེད་མེད། རྒྱལ་བ་རིན་པོ་ཆེ་སྤུན་མཆེད་རེད་ལབ་དེ་རྒྱབ་སྐྱོར་བྱེད་དགོས་རེད་ལབ་པ་ཡིན་ན་ཧམ་པ་རེད་ལབ་དེ་འདི། སྐད་ཆ་འདི་ཚོ་ཐལ་དྲགས་པ་དང་སྐད་ཆ་འདི་ཚོ་གི་བྱ་སྤྱོད་འདི་ཚོ་ངག་དང་བློ་གཉིས་ཀ་གི་ཐོག་ནས་མ་མཐུན་པ་ཅིག་སྐད་ཆ་བཤད་ཀྱི་ཡོད་ཙང་། གནས་ཆུང་ཆོས་རྒྱལ་ཆེན་པོ་གི་བཀའ་ལུང་དེ་འདྲ་ཅིག་ཕེབས་ཡོད་པ་འདི། ཨ་ནི། གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་འདི་100%གསལ་པོ་ཡོད་པ་དང་རྣམ་པ་ཚོར་དཔང་རྟགས་ཤིག་བཏོན་ཡོད་ཞུ། ད་དེ་ནས་རི་བོ་དགེ་འདུན་པའི་གི་ད་མགྲིན་ཚབ་པ་གཉིས། ཨ་འབྲུག་ཚེ་བརྟན་ཞེས་པའི་མིང་ཅན་པ་འདི་གིས་ད་ཕྱི་འདས་པའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་རབ་དང་རིམ་པ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། ཆོས་ལུགས་སྤྱི་འཐུས་འདི་ཚོ་མཉམ་དུ་ལ་རབ་དང་རིམ་པ་བཟོས་པ་འདི། 2021ལོ་ལ་སྐབས་17པའི་སྤྱི་འཐུས་ཡར་གསར་པ་སླེབས་པའི་སྐབས་ལ། བཅའ་ཁྲིམས་དགོངས་དོན་གཞིར་བཟུང་གི་དམ་བཅའ་མ་ཕུལ་མཁན། དེ་ཚོ་སྤྱོད་པ་ལོག་བསྡད་མཁན་ཆོས་ལུགས་ཀྱི་སྤྱི་འཐུས་10དང་མདོ་སྟོད་ཀྱི་སྤྱི་འཐུས་གཅིག་10དང་ཨ་ནི་ད་ག་ནང་བཞིན་གྱི་བྱང་ཨ་རི་གི་སྤྱི་འཐུས་གཅིག་ཨ་ནི་ད་ག་ནང་བཞིན་གྱི་ལྷ་རྒྱ་རི་རྣམ་རྒྱལ་འགྲོ་བ། རྙོག་དྲ་ལུང་པ་གང་བཟོས་བྱས་བྱས་བྱས། རེད་བ། དངོས་གནས་དྲང་གནས་ཀྱི་དགེ་བཤེས་ཐོན་གྱི་ཡོད། མཁན་པོ་ཐོན་གྱི་ཡོད་ལབ་བསྡད་མཁན་འདི་ཚོ། རེད་བ། ཨ་འབྲུག་ཚེ་བརྟན་དགེ་བཤེས་ལྷ་རམས་པ་ཡིན་ལབ་བསྡད་མཁན་འདི། ལྷ་རམས་པ་རེད་པས་ད་འདི། དགེ་བཤེས་ལྷ་རམས་པ་ཡིན་པ་ཡིན་ན་བཅའ་ཁྲིམས་ནང་ལ་ཁ་གསལ་པོ་ཞེ་པོ་ཅིག་ཡོད་པ་ཅིག་ཨ་ནི་དམ་བཅའ་དམ་འབུལ་བྱེད་ཡས་ཀྱི་ལམ་ཁ་ག་རེ་ཡིན་པ་དེ་ཁ་གསལ་པོ་ཞེ་པོ་ཡོད་པ་དེ་ཡང་ད་དུང་ཡང་ འདི་ན་རྙོག་དྲ་ནང་འཛུལ་བྱས་བྱས་ཆོལ་ཁ་ཆོས་ལུགས་ཀྱི་ཞེན་ཁོག་བྱས་བྱས་བྱས་རྙོག་དྲ་རབ་དང་རིམ་པ་བཟོས་བྱས་བྱས་ཐ་ན་ཡན་ཆད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་བཀའ་ཕེབས་དགོས་ཡ་ཞིག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་ཚུལ་ཆུང་ཆུང་ཅིག་ལ་མཁྲེགས་པོ་ཟིན་བྱས་བྱས་རྒྱལ་བ་རིན་པོ་ཆེ་བློ་ཕམ་བྱུང་སོང་ལབ་ཡ་གི་གནས་ཚུལ་བཟོས་བསྡད་མཁན་འདི་ཆོས་ལུགས་སྤྱི་འཐུས་གཅིག་དང་ད་ལྟ་རི་བོ་དགེ་འདུན་པའི་གི་ཨ་འབྲུག་ཚེ་བརྟན་འདི་ནང་ལ་ཡོད་རེད་བ། འདི་རེད། ད་ག་ནང་བཞིན་གྱི་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གི་གནས་ཚུལ་དང་འབྲེལ་བ་ཡོད་པའི་ཐོག་ནས་དེ་འདྲའི་ནང་ལོགས་ལ་ཨ་ནི་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱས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 ། ཨ་ནི་ཁྲིམས་ཞིབ་པ་ནང་ལ་དཔང་རྟགས་དེ་འདྲའི་ཐོན་བྱས་བྱས་བྱས། ཨ་ནི་མཐའ་མ་དེ་ལ་ཁྲིམས་ཞིབ་ཁང་གིས་ཨ་ནི་བདེན་པ་ལ་རྒྱབ་སྐྱོར་བྱས་བསྡད་ཡ་འདི་དགེ་འདུན་པ་གཅིག་གི་བྱ་སྤྱོད་འདི་མ་ཡིན་དང་ཧམ་པ་དང་མ་རབས་བཤད་ཡ་དང་དམིགས་བསལ་ངག་དང་བློ་གི་ཐོག་ནས་ཨ་ནི་མ་མཐུན་པའི་གི་ལས་ཀ་དེ་འདྲས་བྱས་པའི་ཐོག་ནས་ཨ་ནི་དེ་འདྲས་ཀྱི་གནས་ཆུང་བཀའ་ལུང་འདི་ཕེབས་བསྡད་པ་དེ་གསལ་པོ་གསལ་རྐྱང་རེད་བསམ་གི། ད་དེ་ནས་གྲོས་ཚོགས་སྤྱི་འཐུས་གྲོས་ཚོགས་ནང་ལ་ཁོ་རང་གིས་བཀའ་མོལ་གནང་བཞག་རྒྱུ་ཅིག་ཡོད་རེད། རེད་བ། ཨེ་ཤ་ཡ་རང་དབང་རླུང་འཕྲིན་དང་ཨ་རིའི་རླུང་འཕྲིན་ཁང་སྒོ་བརྒྱབ་པའི་སྐབས་ལ་བཀའ་མོལ་གནང་བཞག་རྒྱུ་ཅིག་ཡོད་རེད། རྣམ་པ་ཚོས་སྟོན་ཆོག་ཅིག་གཏམ་བཟང་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་རྣམ་པ་ཚོས་སྟོན་བཞག་པ་འདི་ཨ་འབྲུག་ཚེ་བརྟན་གྱིས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་དང་ཨ་རིའི་རླུང་འཕྲིན་ཁང་རླུང་འཕྲིན་ཁང་འདི་གཉིས་སྒོ་བརྒྱབ་པ་འདི་གཏམ་བཟང་རེད་ཅེས་བཤད་ཀྱི་ཡོད་རེད། འདི་གཏམ་བཟང་ངོ་མ་འདི་སུ་རེད་ལབ་པ་ཡིན་ན་རྒྱ་ནག་གཞུང་ལ་རེད། ཡིན་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་ཟེར་ན། རླུང་འཕྲིན་འདི་ཚོ་གཉིས་ཀྱི་བརྒྱུད་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་བོད་ནང་གི་གནས་ཚུལ་མང་དག་ཅིག་རླུང་འཕྲིན་ཁང་འདི་ནས་བརྒྱུད་ནས་ཡོང་ཡ་ཅིག་དང་། རླུང་འཕྲིན་ཁང་འདི་ཉིད་བརྒྱུད་བྱས་བྱས་བྱས་བོད་ནང་བོད་མི་ཚོའི་གི་དཀའ་ངལ་སྡུག་བསྔལ་སེལ་ཐུབ་ཡ་དང་། བོད་ཀྱི་དཔའ་བོ་དཔའ་མོ་བཙོན་པ་བཙོན་ཁང་ནང་ལྷག་བསྡད་མཁན་དེ་ཚོ་བཙོན་པ་ཚོ་གློད་གྲོལ་ཡོང་ཐུབ་ཡ་གི་འབད་བརྩོན་ཤུགས་ཆེན་པོ་བྱས་བྱས་ཁོ་རང་ཚོ་རླུང་འཕྲིན་འདི་ཚོ་ཁག་གཉིས་ཀྱིས་དཀའ་ལས་མང་པོ་ཅིག་བརྒྱབ་ཡོད་རེད་བ། བོད་རྒྱལ་ཁབ་དང་མི་རིགས་ལ་ཨ་ནི་དངོས་གནས་ཀྱི་རླབས་ཆེན་གྱི་ལས་ཀ་དེ་རླུང་འཕྲིན་ཁང་འདི་ཚོ་གཉིས་ཀྱིས་བྱས་བསྡད་རྒྱུ་འདི་གིས་ཨ་ནི་ཨ་འབྲུག་ཚེ་བརྟན་གྱིས་སྤྱི་འཐུས་གྲོས་ཚོགས་ནང་ལ་འདི་གཏམ་བཟང་རེད་ལབ་བསྡད་ཡ་འདི་ཧམ་པ་དང་མ་བིན་དང་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་གི་ཐོག་ནས་བྱས་བཞག་རྒྱུ་གི་ལས་དོན་ཅིག་རེད་མ་གཏོགས་བོད་རྒྱལ་ཁབ་དང་མི་རིགས་ལ་བསམ་བློ་རྩ་བ་ཉིད་བཏང་ཡོད་མ་རེད་བ། དེ་བས་ཨ་ནི་དགེ་ལུགས་ཀྱི་སྤྱི་འཐུས་ནང་ལ་ཡོང་ཡ་འདི་ཨ་འབྲུག་ཚེ་བརྟན་ཡོང་ཡ་འདི་བས་བོད་ནང་ལ་དཔའ་བོ་ཁོ་རང་གི་ཚ་བོ་རོང་རྒྱས་ཨ་གྲགས་ཀྱི་ཐུགས་རྗེ་བཀའ་དྲིན་རེད་བ། རོང་རྒྱས་ཨ་གྲགས་བཙོན་ཁང་ནང་ལྷག་པའི་སྐབས་ལ་འདི་གི་གནས་ཚུལ་འདི་ཚོ་མཁོ་སྒྲུབ་འཛམ་བུ་གླིང་ལ་ཁྱབ་བསྒྲགས་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་དུས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཨ་རིའི་རླུང་འཕྲིན་ཁང་གི་དེ་འདྲའི་ནང་ལོགས་ལ་ཡང་ཡང་འགྲོ་བྱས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 ་མང་ཚོགས་ནང་ལ་ཐོན་བྱས་བྱས་བྱས་ཨ་ནི་སྤྱི་འཐུས་ཆགས་རེད་བ། དེ་བས་ཨེ་ཤ་ཡ་རང་དབང་རླུང་འཕྲིན་དང་ཨ་རིའི་རླུང་འཕྲིན་ཁང་གིས་དཀའ་ལས་བརྒྱབ་བྱས་བྱས་བྱས་ཐ་ན་2015གི་སྤྱི་ཟླ་7པའི་ནང་ལོགས་ལ་རོང་རྒྱས་ཨ་གྲགས་བཙོན་ཁང་ནང་གློད་གྲོལ་བྱུང་དགོས་ཀྱི་དགོས་པ་རྒྱུ་མཚན་དེ་ལྷན་ཁང་འདི་ཚོ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ཡིན་པ་འདི་བསམ་ཤེས་པ་ལ་ཧ་གོ་བ་ལ་ཡིན་ན་ཡང་མ་བིན་དང་ཧམ་པ་འཁྲབ་བྱས་བྱས་བྱས་སྤྱི་འཐུས་གྲོས་ཚོགས་ནང་ལ་འདི་གཏམ་བཟང་རེད་ལབ་བསྡད་ཡ་འདི་ཏག་ཏག་རེད་པས། བ། དེ་འདྲ་སོང་ཙང་དེ་རིང་ཨ་ནི་དེ་རིང་དངོས་གནས་དྲང་གནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་ལྟ་ངས་བཀའ་སློབ་ཅིག་རྣམ་པ་ཚོར་བཏང་གི་ཡིན། བཀའ་སློབ་འདི་ཉན་རོགས་གྱིས། དམིགས་བསལ་བཀའ་སློབ་འདི་ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་རི་བོ་དགེ་འདུན་པའི་གི་སྐུ་ཚབ་དང་ད་ག་ནང་བཞིན་རི་བོ་དགེ་འདུན་པའི་གི་དགེ་ལུགས་པའི་གི་ཨ་ནི་དགེ་འདུན་པ་ཚང་མ་ལོག་ལ་ཨ་འདི་ཡིན། བཀའ་སློབ་འདི་ཉན་རོགས་གྱིས་ཞུ་བ་ཡིན། རྒྱལ་བ་རིན་པོ་ཆེ་བོད་ལ་ཤ་ཚ་གི་རེད་བ། བོད་ཕན་པ་བྱམས་པ་གི་ད་བོད་ཀྱི་ཆབ་སྲིད་ཀྱི་འགན་འཁྱེར་ནས་ལོ་60ཙམ་ད་ལས་ཀ་བྱས་པ་རེད། ད་རྒན་ཡོལ་བྱས་ནས་ད་ང་ལོ་80སླེབས་པའི་ཁ་ཐུག་ལ་ད་འགྲིག་མ་སོང་ཟེར་ལབ་པ་ཡིན་ན། སྐབས་རེ་བློ་ཏོག་ཙམ་ཕམ་གྱི་འདུག་བ། བསམ་པ་མེད་ན་བྱས། ད་ཡག་ཆུ་ཟེར་རྒྱུ་ཚབ་ལ་འཐུས་ཤོར་བཏང་བཞག་ཟེར་ལབ་ན་བློ་ཕམ་གྱི་འདུག་བ། ཤེས་སོང་། བྱས་ཙང་ཁྱེད་རང་ཚོ་དེ་ཧུར་ཐག་པ་ན་ཅིག་ང་རང་ཚོ་རྩ་བའི་ལམ་སྟོན་ཡོད་འདུག་དེའི་ཐོག་ལ་ཡ་ཤར་བསྐྱོད་བྱེད་ཀྱི་ཡོད་ཟེར་དེ་ང་ཤ་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡིན། ད་ད་ལྟ་ངས་གོང་དུ་རྣམ་པ་ཚོ་ལ་རྒྱལ་བ་རིན་པོ་ཆེ་གི་སེམས་སྐྱོ་བོའི་གི་བཀའ་སློབ་ཅིག་གི་རྣམ་པ་ཚོ་ལ་སྟོན་པ་ཡིན། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ། བོད་ལ་ཤ་ཚ་གི་རེད་བ། ཏག་པ་ཏག་ཅིག་རྒྱལ་བ་རིན་པོ་ཆེ་ཤ་ཚ་གི་རེད་བ། ད་བོད་ཀྱི་ཆབ་སྲིད་ཀྱི་འགན་འཁྱེར་ནས་ལོ་60ཙམ་ད་ལས་ཀ་བྱས་པ་རེད། དགུང་ལོ་90ལ་ཕེབས་པ་ཡིན་འགྲིག་མ་སོང་ཟེར་ཏེ་དེ་འདྲའི་བཤད་བསྡད་མཁན་གྱི་བོད་པའི་སྤྱི་ཚོགས་ནང་ཡོང་གི་ཡོད་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་བློ་ཕམ་ཡོང་གི་འདུག་ད། དེ་འདྲའི་གི་བཀའ་སློབ་སེམས་ལ་ཟུག་ཡ་གི་བཀའ་སློབ་དེ་འདྲས་ཅིག་དེ་རྣམ་པ་ཚོར་སྟོན་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་ཡིན་ན། བཀའ་སློབ་འདི་མཇལ་བའི་སྐབས་ལ་ང་འདྲ་བོ་ཡིན་པ་ཡིན་ན་མིག་ནས་མིག་ཆུ་ཐོན་གྱི་འདུག་ང་ཚོ་རྩ་བའི་ལམ་སྟོན་ཡོད་འདུག་དེའི་ཐོག་ལ་ཡ་ སེམས་ནང་ལ་ཚ་ཐིང་ངེ་ཅིག་བྱེད་ཀྱི་འདུག་ང་ཤ་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡིན། མང་པོ་ཅིག་ཡང་སེམས་ནང་ལ་ཚ་དེ་ངས་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དེ་འདྲས་ཅིག་ཕེབས་ཡོད་རེད། ད་འདི་ཕེབས་ཀྱི་ཕེབས་ཀྱི་ལ་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཡོད་པ་ཡིན་ན་ཡང་། རི་བོ་དགེ་འདུན་པའི་གི་ཨ་ནི་མགྲིན་ཚབ་ཡིན་ལབ་མཁན་དེ་ཚོས་ཀྱི་བྱ་སྤྱོད་དེ་ཚོའི་ཐོག་ལ་ངས་ཐེངས་མང་པོ་བཤད་པ་ཡིན། ལྷག་བསམ་རྣམ་དག་བྱས་ནས་བཤད་པ་ཡིན། ད་ཐ་ན་ཡང་ཅེ་གནས་ཆུང་དགྲ་ལྷ་གི་གནས་ཆུང་ཆོས་རྒྱལ་ཆེན་པོ་གི་སྤྱན་འདྲེན་ལུང་བསྟན་ནང་ལོགས་ལ་ཡང་ད་བཀའ་དེ་འདྲས་ཅིག་ཕེབས་ཤག་བཀའ་དེ་འདྲས་ཅིག་ཕེབས་བསྡད་པ་འདི་བས་ད་ད་འདི་ཡིན་པ་ཡིན་ན་ཡང་། ཨ་ནི་མང་ཚོགས་ཀྱི་གཉིད་མ་སད་པ། མང་ཚོགས་ཀྱི་ཨ་ནི་འགན་མ་འཁྱེར་བ། དམིགས་བསལ་ཨ་ནི་ངས་དེ་རིང་བསྐྱར་དུ་འབོད་སྐུལ་ཞུ་བས་འདི་རེད་བ། བསྐྱར་དུ་འབོད་སྐུལ་ཞུ་བས་འདི་སུ་ལ་ཡིན་ཟེར་ཞིག་ལབ་པ་ཡིན་ན། ད་ལྟའི་རི་བོ་དགེ་འདུན་པའི་གི་མགྲིན་ཚབ་པ་རྣམ་པ་གཉིས། རྣམ་པ་གཉིས་ཚོས་གཉིས་ཀྱི་བཟང་སྤྱོད་ཀྱི་ཐོག་ནས་འགན་འཁྱེར་བྱས། དེའི་གནས་ཚུལ་འདི་ཨ་ནི་མར་ཞི་འཇམ་ཡོང་ཐུབ་པ་ལ་རྣམ་པ་ཚོས་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད་ཟེར་ཞུ་ཡིན། ངས་ལག་ཐལ་མོ་སྦྱར་བྱས་འདི་འབོད་སྐུལ་ཞུ་གི་ཡོད། འདི་མ་ཞུས་པ་ཡིན་ན། མ་འོངས་པ་སོ་སོའི་གི་མི་ཚེ་ནང་ལོགས་ལ་ཡག་པོ་ཅིག་ཡོང་གི་མ་རེད་ད། རྩ་བ་ཉིད་ནས་ཡག་པོ་ཡོང་གི་མ་རེད། དེ་འདྲ་སོང་ཙང་འདི་ངས་ལས་འབོད་སྐུལ་ཞུས་པ་ཡིན། དེ་རིང་བི་ངས་ལག་ཐལ་མོ་སྦྱར་བྱས་རྣམ་པ་ཚོ་ལ་འབོད་སྐུལ་ཞུ་གི་ཡོད། རྣམ་པ་གཉིས་ལ་འབོད་སྐུལ་ཞུ་གི་ཡོད། རྣམ་པ་ཚོ་ངོས་ནས་བཟང་སྤྱོད་ཀྱི་ཐོག་ནས་འདི་འགན་འཁྱེར་བའི་ཐོག་ནས་ཨ་ནི་དགོངས་པ་ཞུས་བྱས་སྤྱི་འཐུས་ནང་ལ་མ་ལངས་རོགས་གནང་ཞེས་ཞུ་ཡ་ཅིག་ཡིན། ད་ཁོ་རང་གཉིས་ཀྱིས་ངས་འབོད་སྐུལ་ཞུས་པ་རེད། གནས་ཆུང་སྤྱན་འདྲེན་གྱི་བཀའ་ལུང་དེ་འདྲས་ཅིག་ཕེབས་པ་རེད། ད་ག་ནང་བཞིན་གྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་མང་པོ་ཅིག་གི་གནས་ཚུལ་མང་པོ་ཅིག་བྱུང་བ་རེད། ད་དུང་ཨ་ནི་ཁོ་རང་ཚོ་གཉིས་ཀྱིས་སྤྱི་འཐུས་ལངས་ཀྱི་ཡོད་ཟེར་གྱི་ལབ་ཀྱི་ཡོད་པ་ཡིན་ན། ད་དེ་འགན་སུས་འཁྱེར་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། རེད་བ། ད་རི་བོ་དགེ་འདུན་པའི་གི་མགྲིན་ཚབ་ལ་འོས་ཤོག་བླུག་མཁན་རྣམ་པ་ཚོས་འགན་འཁྱེར་དགོས་ཀྱི་རེད། གདན་ས་གསུམ་གྱི་དགེ་འདུན་པ་རྣམ་པ་ཚོས་འཁྱེར་དགོས་ཀྱི་རེད། དགེ་ལུགས་ཀྱི་ཆོས་ལུགས་ནང་ལ་ཁྱབ་ཁོངས་ཀྱི་དགེ་འདུན་པ་དེ་ཚོ་གི་རྣམ་པ་ཚོས་ཡིན་གཅིག་མིན་གཅིག་འགན་འཁྱེར་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་གི་སྐུའི་གཅེན་པོ་འདས་གྲོངས་ཕྱིན་ཚར་བའི་རྗེས་ལ། རྒྱལ་བ་རིན་པོ་ཆེ་གི་སྨོན་ལམ་བཏབ་རོགས་གྱིས་ཟེར་བྱས་རྣམ་པ་ཚོ་ལག་ཐལ་མོ་སྦྱར་བྱས་འབོད་སྐུལ་ཞུ་མཁན་གྱི་དེ་འདྲས་ཞིག་ནང་ལོགས་ལ། ཁྱོད་རང་ཚོའི་གི་མགྲིན་ཚབ་པ་གིས་སྨོན་ལམ་བརྒྱབ་པའི་ཚབ་ལ། སྨོན་ལམ་ལོག་པ་བརྒྱབ་བསྡད་མཁན། ཁྱོད་རང་ཚོ་གི་མགྲིན་ཚབ་པ་གིས་སྨོན་ལམ་ལོག་པ་བརྒྱབ་བྱས་རྒྱལ་བ་རིན་པོ་ཆེ་སྐུ་མཆེད་ཡིན་ན་ག་རེ་ཧ་ལས་ཡ་ཡོད་རེད། འདི་ཧམ་པ་རེད། འདི་ལ་གདུང་སེམས་མཉམ་སྐྱེད་ཞུ་ཐུབ་མེད་ལ་རྣམ་པ་ཚོས་འོས་ཤོག་བླུག་གི་ཡིན་དམ་མེད། གནས་ཆུང་དགྲ་ལྷ་གིས་ཨ་ནི་མངོན་གསལ་དོད་པོ་གི་ཐོག་ནས་ཁོ་རང་ཚོའི་གི་བྱ་སྤྱོད་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་དཔེ་ད་མ་བཀའ་ལུང་དེ་འདྲས་ཅིག་ཕེབས་ཡོད་རེད། བཀའ་ལུང་དེ་འདྲས་ཕེབས་བསྡད་པ་དེ་ཨ་ནི་དཔེ་གསལ་བོ་ཁོ་རང་ཚོ་གཉིས་ཀྱིས་བོད་ཁ་བའི་ལྗོངས་ཀྱི་ཨ་ནི་གནས་ཚུལ་འདི་ཕར་གཡུག་བྱས་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་བྱས་ཨ་ནི་དེ་འདྲས་ཀྱི་ལས་འགུལ་སྤེལ་བསྡད་པ་འདི། ང་ཚོ་བོད་རྒྱལ་ཁབ་དང་མི་རིགས་ལ་གནོད་པ་ཞིག་ཆགས་ཀྱི་ཡོད་རེད། ཐ་ན་ཡང་ཅན་དགེ་འདུན་པ་གི་མཚན་ཤས་བཟོ་ཡས་ཀྱི་གནས་ཚུལ་མང་དག་ཅིག་བྱུང་སོང་། རེད་བ། ཐ་ན་ཡང་ཅན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་ཁོ་རང་ཚོའི་གི་བྱ་སྤྱོད་འདི་ཚོ་ཨ་ནི་དགེ་འདུན་པ་ཅིག་གི་བྱེད་སྟངས་གཅིག་པུ་མ་རེད། ཨ་ནི་དགེ་ལུགས་པའི་དགེ་འདུན་པའི་སྐུ་ཚབ་བྱས་དེ་འདྲས་ཀྱི་བྱ་སྤྱོད་འདི་པའི་ངག་དང་བློ་ནི་གཉིས་ཀ་ནས་ལས་ཀ་དེ་མཐིལ་ཕྱིན་པ་དེ་འདྲས་ཀྱི་བྱ་བ་ངན་པ་དེ་འདྲས་བྱས་བསྡད་པ་འདི་ད་མཚམས་འཇོག་བྱས་ན་ཡག་པོ་ཡོད་རེད་ཟེར་བྱས་ལབ་བསྡད་པའི་སྐབས་ལ་ཁོ་རང་ཚོ་གཉིས་ཀྱིས་མཚམས་འཇོག་མ་བྱས་པ་ཡིན་ན། ངས་དེ་རིང་རི་བོ་དགེ་འདུན་པའི་གི་དགེ་ལུགས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། ཁོ་རང་ཚོ་གཉིས་ད་ཀླད་པ་མེད་པ་ཡིན་ནའི་རེད། ཁོ་རང་ཚོ་གཉིས་ཀྱིས་བསམ་བློ་བཏང་ཤེས་ཀྱི་མེད་པ་ཡིན་ནའི་རྣམ་པ་ཚོ་ངོས་ནས་བསམ་བློ་བཏང་རོགས་གྱིས། ཆོལ་ཁ་ཆོས་ལུགས་ཀྱི་ཞེན་ཁོག་རྩ་བ་ཉིད་ནས་མ་བྱེད་རོགས་གྱིས། ད་བསམ་བློ་བཏང་དགོས་ཡ་ཅིག་ག་རེ་རེད་ཟེར་ལབ་པ་ཡིན་ན། ད་གནས་ཆུང་བཀའ་ལུང་ལ་ཁ་གཏད་བཅག་མཁན་ཅིག་ལ། གནས་ཆུང་བཀའ་ལུང་ལ་ཁ་གཏད་བཅག་མཁན་མི་ཅིག་འདི་འདྲས་ཅིག་ལ་རྣམ་པ་ཚོས་ཀྱི་དགེ་ལུགས་པའི་གི་ཨ་ནི་མགྲིན་ཚབ་པ་ཡར་སྐྱེལ་ཐུབ་ཀྱི་རེད་དམ་མ་རེད་པས། གནས་ཆུང་བཀའ་ལུང་ལ་ཨ་ནི་བཀའ་བཏང་ས་རྒྱུ་ཅིག་འདི་པའི་བཀའ་ལུང་ནས་གསུང་ས་རྒྱུ་ཅིག་དེ་འདྲས་ཅིག་ནང་ལ་མིང་ཁོ་ར་ད་མིང་མ་ཕོས་མ་ཕོས་དེ་འདྲས་ཡིན་བསྡད་པ་དེ་འདྲས་ཅིག་ལ་རྣམ་པ་ཚོའི་ངོས་ནས་བཟང་སྤྱོད་ཀྱི་ཐོག་ནས་རྣམ་པ་ཚོའི་ངོས་ནས་ཨ་ནི་འོས་ཤོག་བླུགས་པ་ཡིན་ན་ད་དེ་ག་བ་ལ་ཆགས་ཀྱི་རེད་པས། ད་དེ་དྲི་བ་འདི་དངོས་གནས་དྲང་གནས་ཀྱི་དྲི་བ་བཀོད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། རེད་བ། ད་ག་ནང་བཞིན་གྱི། རེད་བ། དེ་རིང་གི་གནས་ཆུང་བཀའ་ལུང་གི་གནས་ཚུལ་ཕེབས་བསྡད་ཡ་དེ་དགེ་ལུགས་ཀྱི་སྤྱི་འཐུས་གཉིས་ལ་ཕེབས་པ་རེད། ཡིན་ན་ཡང་ཆོས་ལུགས་སྤྱི་འཐུས་རྣམ་པ་ཚོས་ཀྱི་འདས་པའི་ལོ་བཞི་ལྔ་ནང་ལོགས་ལ། ངའི་ངོས་ནས་བལྟས་པའི་སྐབས་ལ་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ནང་ལ་དཀྲུག་ཡ། སྤྱི་ཚོགས་ལ་ཕན་མ་ཐོགས་ཡ། རེད་བ། གནས་ཚུལ་མང་དག་ཅིག་བྱུང་སོང་ཟེར་བྱས་ཅིག་ངའི་བསམ་བློ་འཁོར་སྡོད་ཀྱི་ཡོད། སྤྱི་ཚོགས་ནང་ལ་རྙོག་དྲ་ག་རེ་བྱུང་བ་ཡིན་ན་ཆོས་ལུགས་སྤྱི་འཐུས་ཀྱིས་འགྲིག་གི་མི་འདུག་ཆོས་ལུགས་སྤྱི་འཐུས་ཀྱིས་འགྲིག་གི་མི་འདུག་ལབ་བསྡད་དེ་མང་ཚོགས་ཀྱིས་ད་ག་སེ་བཤད་པ་མ་རེད། དངོས་གནས་དྲང་གནས་ཀྱི་ཆོས་ལུགས་ཀྱི་སྤྱི་འཐུས་རྣམ་པ་ཚོས་ཀྱི་འགན་མ་འཁྱེར་བ་དང་ཆོས་ལུགས་སྤྱི་འཐུས་གནས་ཚུལ་མང་པོ་ཅིག་བྱུང་བསྡད་པ་དེ་ཚོ་ང་ཚོས་བོད་རྒྱལ་ཁབ་ལ་མི་རིགས་ཀྱི་གནོད་ཡ་གི་ལས་ཀ་ཅིག་བྱས་སོང་བསམ་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ཆོས་ལུགས་ཀྱི་སྤྱི་འཐུས་ཚང་མ་ལོག་ལ་ཨ་ནི་འགྱུར་བ་གཏང་དགོས་ཡ་དེ་ངའི་བསམ་པ་ལ་ད་བཀའ་བརྒྱུད་ཡིན་ནའི་རྙིང་མ་ཡིན་ནའི་ས་སྐྱ་ཡིན་ནའི་བོན་པོ་ཡིན་ནའི་རྣམ་པ་ཚོ་ཚང་མས་ཀྱི་དགེ་འདུན་པ་ཚོས་ཀྱི་ཚང་མས་ཀྱི་འགན་འཁྱེར་བྱས་རྣམ་པ་ཚོས་ཀྱི་སྐུ་ཚབ་ཅིག་ཡར་བཏང་ཡ་དེ་དངོས་གནས་དྲང་གནས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུ་བ་དཔུང་སྡེ་བྱུང་འདུག་ངས་རྒྱལ་བ་རིན་པོ་ཆེ་དགུང་གྲངས་90་ལ་ཕེབས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་དགུང་གྲངས་90་ནས་ཆེ་113་བར་དུ་ཞལ་བཞེས་ཐོབ་ཡོད་རེད། ཡིན་ནའི་ང་རང་ཚོའི་གི་བྱེད་སྟངས་ཀྱི་ཐོག་ནས། དམིགས་བསལ་ཆོས་ལུགས་སྤྱི་འཐུས་རྣམ་པ་ཚོའི་གི་བྱེད་སྟངས་ཀྱི་ཐོག་ནས་འདི་ཉེན་ཁ་ཆེན་པོ་ཞིག་ལ་སླེབས་ཡ་གི་ཉེན་ཁ་མེད་འགྲོ། རྒྱལ་བ་རིན་པོ་ཆེ་བློ་ཕམ་འགྲོ་ཡ་གི་ཉེན་ཁ་མེད་འགྲོ། དེ་འདྲས་ཀྱི་བསམ་བློ་བཏང་དགོས་ཡ་འདི་ད་དུས་ལ་བབ་ཡོད་རེད་བསམ་གི། ད་དེ་འདྲས་ཀྱི་དུས་ལ་བབ་པ་འདི་རྣམ་པ་ཚོས་མ་བྱས་པ་ཡིན་ན། རེད་བ། ཡིན་གཅིག་མིན་གཅིག་སྤྱི་འཐུས་འདི་ཚོར་ཡང་བསྐྱར་ཁོ་རང་ཚོ་རང་བདག་དགོས་ཡ་གི་དགོས་པ་རྒྱུ་མཚན་གང་མཐོང་གི་མེད། སྤྱི་འཐུས་འགྱུར་བ་བཏང་། སྤྱི་འཐུས་འགྱུར་བ་མ་བཏང་བྱས་ད་འདོད་པའི་སྤྱི་འཐུས་གཅིག་གི་ཨ་ནི་བྱ་སྤྱོད་ཀྱི་ཐོག་རྙོག་དྲ་ཡོད་བསྡད་པ་ད་འདོད་ཡི་རྣམ་པ་ཚོས་ཡང་བསྐྱར་གོ་སྐབས་སྤྲད་བསྡད་པ་ཡིན་ན་ངའི་བསམ་པ་ལ་ཏག་ཏག་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་འདྲ་སོང་ཙང་དེ་རིང་ངས་རི་བོ་དགེ་ལྡན་པའི་དགེ་འདུན་པ་དགེ་ལུགས་པ་ད་དགེ་འདུན་པའི་གི་དགེ་འདུན་པ་ཚང་མ་ལ་འབོད་སྐུལ་ཞུ་ཡ་ཡིན། ད་ག་ནང་བཞིན་ཆོས་ལུགས་ད་ཚང་མ་ལོག་ལ་འབོད་སྐུལ་ཞུ། ས་སྐྱ་རྙིང་མ་བཀའ་བརྒྱུད་བོན་པོ་ཚང་མ་ལ་འབོད་སྐུལ་ཞུ་ཡ་དེ་ཡ་འདི་རྣམ་པ་ཚོས་ཀྱི་མགྲིན་ཚབ་པ་ཅིག་བཏང་གི་ཡོད་པ་ཡིན་ན་མགྲིན་ཚབ་པ་དེ་འདྲས་ཅིག་དངོས་གནས་དྲང་གནས་ཀྱི་རྣམ་པ་ཚོས་ཆོས་ལུགས་འདི་གི་མགྲིན་ཚབ་པ་ཡང་དག་པ་ཅིག་བྱེད་ཐུབ་ངེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་གསུང་ཅི་སྒྲུབ་བྱེད་ཐུབ་ངེས་ཀྱི་དེ་འདྲས་ཅིག་མགྲིན་ཚབ་པ་བཏང་རོགས་གནང་ཟེར་བྱས་ཨ་ནི་ངས་ལག་ཐལ་མོ་སྦྱར་བྱས་འབོད་སྐུལ་ཞུ་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། རེ་ཞུ་ཡིན་པ། གནམ་འདི་ཁ་བ་ལ་གནས་ཆུང་རྡོ་རྗེ་གྲགས་ལྡན་རྒྱུས་ཆེ་ཤོས་ཕལ་ཆེར་ང་ཡིན་གྱི་རེད། ངའི་གནས་ཚུལ་ཆ་ཚང་ཤེས་མཁན་དེ་ཕལ་ཆེར་གནས་ཆུང་རྡོ་རྗེ་གྲགས་ལྡན་ཡིན་གྱི་རེད་ཅེས་ངས་དེ་དུས་བཤད་སོང་བ་དེ་ཡིད་ཆེས་གནང་འདུག་པ། དོ་སྣང་བྱུང་བྱུང་། དེ་དུས་བཤད་མྱོང་ཕལ་ཆེར་འདི་ཞིག་རེད། ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཞིག་ཆགས་བསྡད་ཡོད་རེད། གསང་བ་དེ་འདྲ་ཡིན་དུས། དེ་ཐོས་ད་སེམས་ཁྱེད་རང་ཚོ་ནི་དེ་ཡང་ལོ་རྒྱུས་རུ་གནས་ཆུང་རྒྱུས་རུ་དེ་ང་ཆད་ཡོད་རེད། བྱས་ཙང་ད་ངས་ལོ་ལྔ་དྲུག་ནས་བཟུང་ཞིག་ད་དུས་ད་ལྟ་བར་དུ་ག་ད་སྐུ་དྲིན་བྱས་འགྲོ་གི་ཡོད་རེད། རེད་དེ་ཡེ་ཤེས་པ་དེ་ཏག་ཏག་ཞིག་ཡོད་རེད་པ་ཅིག་རེད་ཤག་རེད་ཤག་ཡིན་པ།